པ་བདེ་ལེགས་ད་འགྲོ་བྱེད་ཀྱི་པས་ད་རེད། 29་རེད་རོ། རྣམ་པ་ཚོ་ཚང་མ་ད་ད་ལྟ་འདུག་བྱས་ནས་ཕལ་ཆེར་གྲ་སྒྲིག་བྱེད་དུ་ཡོད་བསམ་གི་འདུག་རོ། བུ་དེ་འདྲ་ད་ལྟ་ཐུག་ཅེས་དེ་དེ་སླེབས་དེ་ཡོད། ལྡེ་ར་ལྡུན་སླེབས་དེ་ཡོད། ཨོ། རྣམ་པ་ཚོ་སྐད་ཡག་པོ་གོ་ཡ་རེ་བ་ཡོད་དེ་རོ། ད་ནང་པཱ་ལགས་ང་གཉིས་ལྡེ་ར་ལྡུན་ལ་སླེབས་ཡོད། ཨ་ནི་ཅིག་ཉོབ་ཏེ་རོ་དེ་ཅིག་རྒྱབ་རོ། དེ་ནི་ཁ་ལོ་རེད། གཞིས་ཆགས་ལོག་འགྲོ་ཡ་ཡིན་རོ། ཨ་ནི་ད་ལྟ་ལྡེ་ར་ལྡུན་གྱི་ད་ལྟ་ཀུ་མར་ཤོབ་ལ་ཡོ། སུའིཊ་ཤོབ་ལ་བསྡད་ཡོད་དེ། མི་ཐའི་ཟ་ས་ཡོ། མོ་ཊ་དེ་ཕྱི་ལོགས་བླངས་བཞག་ཡོ། ཨ་ནི་བྷི་རེག་ཕཱསྟ་དེ་ཟ། ཨ་ནི་དེ་ནི་ཡར་རཱཇ་པུར་ལ་འགྲོ། ཨ་ནི་ངའི་ཨ་མ་ཆེ་ལེན་རོ། ཨ་ནི་ཨ་མ་ཆེ་ད་རེས་ཕར་གཞིས་ཆགས་འགྲོ་ཡ་རེད་ཡོ། ཨ་ནི་གཞིས་ཆགས་ལོ་གསར་དགུ་ཐུག་29་ད་རེས་ལོ་གསར་བཏང་ཡ་རེད་རོ། ཕ་ཡི་ང་གཞིས་ཆགས་ལ། ད་ད་རིང་འགྲོ་བྱས་ནས་29་ལ་ང་ཚོ་གཞིས་ཆགས་ལ་ད་ཕལ་ཆེར་རིན་པོ་ཆེ་འདི་ངས་ལ་ཞག་གཅིག་པ་ད་ཕེབས་ཚར། ད་ཞག་གཉིས་དང་ཞག་གསུམ་ད་ལྟ་29་འདུག་བྱས་ནས་ད་རིང་ང་ཚོ་གཞིས་ཆགས་ལ་འདུག་སླེབས་ཡ་འགྲོ། ཅའི་ཅའི་འདི་ནི། འོ་འདི་གི་ཨ་ནི་རྣམ་པ་ཚོ་ད་དེ། Oh my God རྫུན་མ་རེད་དངོས་གནས་རེད་ལས་ཅོ། འོ་འདི་གི་ཞག་གཉིས་ཞག་གསུམ་འདུག་བྱས་ནས་བུ་དོར་རཱཇ་པུར་ཚར་ན་ཁ་ཐུག་ང་ཚོ་གཞིས་ཆགས་ལ་ཕར་སླེབས་འགྲོ། འདི་གི་རྣམ་པ་ཚོ་བརྙན་ཐུང་རྒྱག་ཐུབ་ཡ་བརྙན་ཐུང་ཅིག་ཁ་ལོ། རྒྱག་ཐུབ་ན་ངེད་ཀྱི་རྣམ་པ་ཚོ་སྟོན་གོ་རོ། ཀེབ་ཅར་བྱེད་ཐུབ་ན་རོ། སོ་ཡ་རྣམ་པ་ཚོ་ཨ་ནི་དེ་བྷི་རེག་ཕཱསྟ་ཟ་ཡ་ཡིན། པཱ་ལགས་ནི་ཞོགས་ཀས་ནང་ལ་ཟ་སོང་། ང་ཞོགས་ཀས་ཟ་མེད་ཡར་ལངས་ཇ་ཞིག་འཐུང་ཁ་ཐུག་སླེབས་པ། ལྡེ་ར་ལྡུན་དཀྱིལ་དེ་བཀག་དགོས་བསམ་སྟེ་ཡིན་ནའི་རོ་ཆར་པ་མང་པོ་རྒྱག་དེ་ཞུ་ཡོ། བཀག་ཐུབ་མ་སོང་ལས་འདི་ཕའི་ནལ་ལི་འདི་ད་ད་ལས་ཀུ་མར་གྱི་བྷི་རེག་ཕཱསྟ་དེ་སྨྱོན་པ་རེད། ཨོ་ཁེ། སོ་ཡ་ཨ་ནི་ཁ་ཐུག་འདི་ཟ་ཚར་ནས་ང་ཡར་རཱཇ་པུར་འགྲོ་ཡ་པ། ཨ་ནི་ཐུག་འདི་བྱེད་གོ། Finally check out guys breakfast. Okay, thank you. The people too. ཆོ་ལེ། སླེབས་ཚར་ཡིན་ལས་རཱཇ་པུར་ལ། དེ། ཨ་མདོ་ལ་འགྲོ་ལུ་བིལ་འགྲོ་བོ་ལ་འགྲོ་དགོས། ཨོ་དེ་རིག་ག་དེ་དེར་ག་སེ་ཊབ་དེ་ལྟ་དེ་སྨྱོན་པ་རེད་ལས་དེ་དེར་ག་བོ་ལ་འཇམ་དགོས། དེར་ག་དཔེ་ཡག་པོ་སྒྲིག་དངོས་གནས་ཁོ་རང་། སྒོ་ལ་ཨ་ཤེ་བ་ལོ་ལྟ་བུ་དང་ཙི་ཙི་བ་ལོ་ཆོ་ལོ་སོ་རྒྱ་དེ་ཞེ་ཡོ། སོ་ཡ་ནི་ད་དུ་ཅི་ནི་ང་ད་འདི་དེ་ཅ་ལག་འདི་བླུག་རོ། ཨོ་མོ་ཊ་ནང་། ཡ་ཡ་ཨོ་ཁེ། ད་ཨ་ཕ་ཇ་བཏུང་ཡ་ཇ་བཏུང་དང་པོ། ཕྱི་ལོགས་ལ། ཆར་པ་ཞུ་དེ་ལྟ། Oh my God ཡ། ད་ལོ་ཆར་པ་མང་པོ་ཞུ་དེ་ལྟ། སྒོ་ན་མེད་མེད་བ་ལེ་མེད་ས་ཡི་ད་ལྟ་མ་ཡ་ལ་ག་ལ། ཨོ། མེད་མེད། དེ་རིང་རྟེན་འབྲེལ་བཟང་པོ་རེད་ཤག་ཨོ་ཁེ། ཨ་ནི་རྣམ་པ་ཚོ་བུ་དེ་འདྲ་ད་ལྟ་གསར་པ་ལྟ་བསྡད་ན་ཁྱོད་རང་ཚོ་རྒྱབ་སྐྱོར་བྱེད་མེད་བྱེད་རོགས་གྱིས། མགྱོགས་སུ་ཡར་སྐྱེད་དེ་ད་མགྱོགས་སུ་ཕ་ཏྲ་ཕ་ཐོ་ར་ཨུ་པར་པོ་ཅ་དེ་ཡར་བ་ཡི་གོ། རྩེད་མོ་རྩེ་ད་ཁྱོད་རང་འདོད་པར་ག་བ་སྐྱེད་ན་འགྲིག་གོ་ད་ལོ། རྣམ་པ་ཚོ་གི་མཆན་ཡིན་གཅིག་མིན་རྒྱག་རོགས་གྱིས། ཨོ་ཁེ། ཨ་ནི་ཚང་མ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་དང་བསམ་དོན་ནད་མེད་ཚེ་རིང་བར་ཆད་ཚང་མ་འགྲུབ་པ་ཤོག་ས་ད། ཨོ་ཁེ། ཡ་ཡ་ཨ་ནི་ཨ་འདི་ཅོང་གི་པར་ཕུམ་དྲི་མ་འདི་འདུག་ལས་ཨེང་འདི་དཀོན་མཆོག་གསུམ། སྒོ་འདི་ད་སིང་འགྲོ་བྱེད་ཇོ་རུ་མོ། ཡོ། ཨོ་ཕི་རེཤ་གང་འགྲོ་སོང་ཅོང་གི་ཡང་ཕུལ་ཕི་རེཤ་གང་ལ། ཨོ་ཁེ་ཡ་ཨ་ནི་ཏུང་ཏུང་བྱེད་གོ། དེ་ད་དེ། རུ་རུ་གི་པར་ཡང་སྙིང་རྗེ་མོ་དེ་ལ་འདུག་བྱེད་དེ། དེ་དེ་སེ་ལ་རེད། ཨ་འདི་བསམ་དེ་རུ་མ་རེད། ཨ་འདི། པར་པུ་ར་དུ་དེ་དོ། དེ་འདུག་དེ་ཨ་ཅེ་མ་གཞོན་གཞོན་ང་ལྟ་དེ། ཡ་སྨྱོན་པ་རེད་ཇོ་རོང་པོ། ཨ་འདི། འདི་གོ་ལི་ན། ད་འདི་པུ་ར་འདི་རེད་ཤག་དེ། ཨ་ཞང་བསོད་ནམས་བཅས་ཁོང་ཚོ་པུ་ར་འདུག་དེ་པར་དཔེ་ཡག་པོ་རྒྱག་ཤག་དེ། ཚེམ་ཚོ་ཁོང་ཚོ། ད་འདི་ཆུན་ཙི་མ་རེད། ཆུན་ཙི་རོ། ཨོ་ཡེ་དེ། ད། པུར་བ་ལ་གི་ཡོད་ན་མེད་ན། རུ་རུ་གི་ནང་པར་སྙིང་རྗེ་མོ་དེ་འདྲ་བཟོས་འདུག་ད། ཡ་ཡ་ཨོ་ཁེ་ཨོ་ཁེ་ཨ་ནི་ཏུང་ཏུང་ཆུ་བོ། གཅིག་ལྷག་ཞིག་བསྡད་འདུག་དེ། Oh my God དེ་སྔོན་མ་ཇ་ཝན་ག་དུས་ག་འདྲ་རྫིག་པོ་འདུག་ཁོང་ཚོ་སོང་། དེ་ལ་པར་དེ་འདི་ཡོད་རེད་ད་དབང་རྒྱལ་ཐང་ག་ག་ཟི། གོ། དེ། Oh my God ཡ་དེ་ཅོང་རྒྱལ་ཐང་ག་ར་ཀྱོ། དེ་རོ་ད་སིང་ལ་ད། ད་ལས་བྱེད་རྙིང་པ་ཆགས་ཚར་བ་ད་ཐང་ག་ཐོབ་འདུག་ས་རེད། ཅོང་རྒྱལ་ལ་རེད་རུ་རུ་ལ་རེད། ཅོང་རྒྱལ་ལ་རེད་ཨ་ལས་ཅོང་རྒྱལ་ལ་རེད་ཤག་ཨོ་ཁེ། རུ་ཡུ་ལ་གང་ཡང་མེད་དོ་ས་དེ། དེ་ཨེན་ཊིག་ཨེན་ཊིག་པར། ཡ་ཡ་ཨོ་ཁེ་ཨ་རྣམ་པ་ཚོ་སྟོན་སྟོན་ཆུ། དེར་ག་འགྲིག་ཡས་ས་ད། ཨོ་རེད་ད་གོ་རེད། ཆ་ཚང་གོ། ཡ་རྣམ་པ་ཚོ་སྟོན་སྟོན་ཆུ་གོ། ཝ་ཊར་མེ་ལོན་ཌི་མཱན་ཌི་ཞུ་བར་སྙིང་རྗེ། སོ། ཀ་ཁྲན་ངོ་ཚ་བ། ངོ་ཚ་བ། ཝ་ཊར་མེ་ལོན་དགོས་ཁོ་རང་། ཨོ་ཁེ། ཡ་ཡ་ནི། དེ་ངའི་ཌྲིམ་ཀར་ཕོར་ཅུ་ནར། ག་དུས་རག་ཡོད་ན་ཧ། འབུམ་70 60 70ཡིན་གྱི་ད། འབུམ་40ཟེར། ག་ག་གསར་པ་གསར་རྐྱང་ལ་40རེད། ཨ་ལེ། ཨོ་ཁེ། མ་ཕོར་ཅུ་ནར་སེ་ཀེན་ཧེན་ཉོས་ཆོག་ཀྱང་། ཝའོ། ད་ཉོས་ཡིན་ས་རེད་ཧ། ཁ་ཅོ་ས་སིང་ལ་སོ་ལེ། ཨོ་ཁེ། ཡ་ཡ་ཨ་ནི་རྣམ་པ་ཚོ་དེ་ཏུན་གྱི་ཡོད་ན་མེད་ན་one and only ང་ཚོ་གི་དེ་ཉོ་ས་དེ་ལས་བཟོ་ལེན་རྡོག་རྡོག་ཟ་ས་དེ་ད། ཅོ་བྱ་རེད་ལེ་འདྲ་རྡོག་རྡོག་དེ་སེམས་དུ་དཀོན་མཆོག་ལོ་གསར་ཚེས་པ་1ལ་བཀྲ་ཤིས་བདེ་ལེགས་དང་ཕུན་སུམ་ཚོགས། ཨ་མ་བར་དུ་སྐུ་ཁམས་བཟང་ལ་རེད་པ། ལོ་གསར་ལ་ཤ་བརྒྱ་ཆ་སུ་སུ་ཅིག་རག་རེད་ལེ་སོབ་སོབ་ཕྱིན་ནས་ཡང་ལྟ་ར་རེད་ད་དེ་བར་དེ་རྡོག་རྡོག་བར་དང་། ད་ངའི་སྤོ་བོ་ཉོ་ས་དེ་རེད་ད་ཧོ་དེ། ངའི་སྤོ་བོ་ཉོ་ས་ག་བ་འདུག་ད་དེ་བ་ཅིག་ཡོད་རེད་ད་ངའི་རྣམ་པ་ཚོ་སྟོན་ད་རྡོག་རྡོག་ཁོ་ར་ཡོད་རེད་ད་དེ་ལ་ཡིན་བསམ་བསམ་དེ་འདྲ་ཟ་ཡིན་ལ་ན་ཟ་ཡིན་བསམ་བསམ་དེ་འདྲ། གང་གི་ཨ་ཅག་དེ་དུ་ད་དེ་ངའི་སྤོ་བོ་ཉོ་ས་ད་རང་རེད་ལེ། གོ་ལི་ཀོ་རི་ཤི་ཀོ་ར་པ་པ་ག་ཅིག་ལྡེ་ར་ལྡུན་ལ་ཡོད་ན་མེད་ན་ད་ག་རང་ལ་རག་རེད་ད། ཡག་ཤོས་ཅིག་ད་སོབ་སོབ་ཞིམ་པོ་ཅིག་མི་འདོད་རྡོག་རྡོག་རྒྱག་ཡག་ཤོས་ད་ཡོད་ན་མེད་ན་རེད་ད། དེ་ལ་འོ་མ་དཔེ་ཡག་པོ་རེད་དེ་ལ་དོ། གོང་ག་ཆེ། གོང་ཆེ་རེད། 64རེད་ཀི་ལོ། འོ་མ་དཔེ་ཡག་པོ་རེད་རེད། ཨ་ནི་ཕ་གི་ལ་རོ་སྒོ་ང་ཁེའུ་ཡོད་རེད་ད། ཡང་རྣམ་པ་ཚོ་གཟིགས་ངེས་འཁྲུལ་ན་རོ། ད་ཟེར་ཡང་བུ་དེ་འདྲ་ཅིག་མཁྱེན་མདོག་ཐོག་ནས་ཞུ་མཁྱེན་མདོག་ཐོག་ནས་ཞུ་ངེས་འགྲོ་ཚོ་བ་ཆ་ཞིག 150། 150 ཨ་རེད་དེ། ད་དེར་མིན་ད་ང་ཚོ་ཕ་ནི་ཕ་180བྱས་རེད། ཨ་ནི་ཅ་ཅིག་སྤུ་གུ་ལ་ཅ་ལག་ཉོ་ཡས་དང་དེ་འདྲ་ཡིན་ན་ཡང་ཚང་མ་དེ་ལ་ཕུལ་པེ་ཀེ་ཇི་ཨ་ར་དང་ཆ་ཚང་རག་རེད་ད་དེ་ལ། ཨོ་ཁེ་ཡོད་རེད་ལེ། འདི་གཡས་གཡོན་བཙོང་ཁང་རྐང་གཉིས་གསུམ་འདི་ནང་རོ། ཅ་ལག་སྣ་ཁ་འཛོམས་པོ་ཞུ་ཡོད་རེད་ད་ཁོང་ནས་ཁོ་ར། ག་རེ་ར་ར་རེད་ཡ་འདི་ནང་ལ་དོ། སོ། ཡ་ཨ་ནི་རྣམ་པ་ཚོ། ཨོ་ཁེ། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་པ་ད་ལོ་གསར་གྱི་ཤོ་པིང་ཨིན་འདི་འདུག་ཆ་ད་ནང་ལ་ཕལ་ཆེར་ད་ད་ལྟ་ཉིན་གུང་གི་ཆུ་ཚོད་12ཕྱེད་ཀ་ཏག་ཏག་ཟིན་ཚར་ཞིག་ཡོད། ཆར་པ་ནི་རྒྱག་དེ་ཕྱི་ལོགས་ལ་ཡོད། ཕྱི་ལོགས་ལ་ཆར་པ་ཨེ་འདྲ་འདུག་ཅག་རྒྱག་ཞིག་ཡོད། ཨ་འདུག་འདུག་འདུག་ཡ། ཨོ་ཁེ། དེ་ངའི་རྒྱབ་ལ་དེ་རུ་དེ་རེད་དེ་སོ་སོ་བྱེད་དེ་དོ། ང་པུ་ར། ཨོ་ད་ཡང་འདི་སྤྲད་སྤྲད་སྤྲོད་སྤྲོད་དེ་ཡང་ལོ་གསར་ཚེས་པ་1སྔོན་ལ་སྤྲད་ཚར་ཆོག་ལབ་དོ། དེ་མ་སྤྲད་ན་ཡང་ཁོ་ལའིཕ་ཊའིམ་ལྷག་རེད་ལབ་དོ་དེ་ཡང་། དེ་གི་ཡང་རྣམ་པ་ཚོ་བུ་ལོན་དེ་འདྲ་ཡོད་ན་ཤག་ཤག་སྤྲད་བཞག་ན་ཡག་པོ་ཡོད་རེད་ད། ཨོ་འདི་རྣམ་པ་ཚོ་ལ་ངས་མཁྱེན་རྟོགས་ཐོག་ནས་ཞུ་གི་ཡོད་ད། ཡང་ད་ལྟ་ལ་ལ་ད་སུ་ལ་ཡིན་ན་བོད་པ་ག་བ་ཡིན་ན་ཚོང་ཁང་ཆང་ཆ་བུ་ལོན་འགྲོ་ཡོད་པ་ཡིན་ན་སྤྲད་པ་ཡིན་ན་ཕ་ཏ་ཕ་29སྔོན་ལ་སྤྲད་མ་ཤེས་ད་ད་ཕ་ཨ་ལོ་གང་ཚ་པེ་གོ་གང་ལ་བུ་ལོན་ལྷག་གི་རེད་ལབ་གི་འདུག་འོ་འདི་ཡང་ད་ཅིག་མཉམ་དུ་ཡང་ཤ་ད་ཞོར་ལ་མཁྱེན་རྟོགས་ཐོག་ནས་ཞུ་ཡི་རོ། དེ་ནང་སླེབས་ཚར་ཡིན། ཝའོ་ཆུ་ཚོད་2དང་ཕྱེད་ཀ། 2དང་ཕྱེད་ཀ་ཏག་ཏག་སླེབས་ཡོད་ནང་ལ། ཨོ་ཁེ་ཨ་ནི་དེ་གནམ་གཤིས་ཨོ་ཁེ་འདུག་ལེ། ད་ཕལ་ཆེར་ཕལ་ཆེར་དེ་རིང་སང་ཉིན་པུ་ར་ཆར་པ་རྒྱག་ས་རེད་ལེ་ཡོ། ཨོ། ད་ནང་ལ་ཕལ་ཆེར་གྲ་སྒྲིག་བྱེད་བསྡད་ཡོད་ས་ད་ར་ཞུ། ད་ཁོང་ཚོ་ཕལ་ཆེར་གྲ་སྒྲིག་བྱེད་ཚར་ཡོད་ཀྱི་རེད་ཡོ། རྣམ་པ་ཚོ་སྟོན་འོ་ར་ལོ་གསར་ལ་ང་ཚོ་ནང་གྲ་སྒྲིག་རོགས་ག་འདྲ་བྱེད་ཤག་སོ། ཡ་ཨ་ནི། ད་ལོ་གཅིག་ལ་ཚར་གཅིག་རེད་དེ་གྲ་སྒྲིག་བྱེད་བྱེད། སེ་ཊིང་ཅིག་བྱེད། ད་སེ་ཊིང་ག་ཞུ་ཞུ་ག་བྱས་ན་ལྟ་འོ་ར་ལེ་སི། ང་ཚོ་མཉམ་དུ་མ་རེད། Oh my god ལེ། ད་ཁ་ལག་ཐང་གི་ཡག་པོ་རག་མ་ཟད་དེ་རིང་ཟ་ཁང་པུ་ར་བན་རེད་དོ། དེ་ལམ་ཁ་ལ་རྫུན་མ་ཅིག་ཟ་ཡ་ཟ་ཡིན་པ། ད་དེ་ངས་ལྕགས་དེ་ཚོ་པུ་ར་ཚོན་བཏང་ཚར་ཡིན་པ། ད་དེ་གང་སང་ཉིན་སང་ཉིན་གནངས་ཉིན་ཚོང་ཁང་ལ་ངས་འདུག་ཕྱིན་འགྲིག་ཡ། One hour later. Yeah guys དེ་ཕའི་ནལ་ལི་ཨ་ནི་དེ་འདུག་ཕྱིན་ནི་ད། ཏེ་རི་ཚ་ཚ་རེད་ལེ། དེ་29གི་གླུད་ནང་ལ་སླེབས་པ་ད་དེ། ཕའི་ནལ་བསོད་ནམས་ཀྱིས་བཟོས་ཤག་སྨྱོན་པ་རེད་ལེ་ཅེ། འདི་མཆོད་མེ་འདི་སྣུམ་ད་ལྟ་མཆོད་མེ་འདི། ད་འདི་ད་ལྟ་ཏིས་ནི་འགོ་བཙུགས་རོགས། ད་དེ་དེ་ནང་ལ། Oh my god ཡ་དེ་ནང་སླེབས་པ་ད་ཏེ་རི་དེ། ང་འདི་རུ་གང་ས་ཟེར། ང་འདི་འདི་གང་ས་ཟེར་ནང་། ད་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 དེ་ད་ད་ཝེ་ད་འགྲིག་གོ་དེ་ད་འདི་དེ་སང་ཉིན་དེ་བ་ལ་བྲིས་ཡ་ད་ལོ། པུ་ར་ད་ལྟ་བྲིས་བཞག་ན་ཁོ་ལ་ཀུ་ཤུ་ཧོ་མོ་པུ་ར་ཉི་མ་ལྔ་ཧོ་མོ་པུ་ར་ཁོའི་ཁ་ལི་ཀར་བཞག་ཡོད་ཅོ། ཕ་ཏྲ་པ་བྲིས་མི་དེ་ཤ་བ་རེད་ཇོ་ར་མོ། ཨ་འདི། རྡོག་རྩེ་དེ་ཡོད་རེད་ལེ། ཁབ་སེ་དེ་ཡོད་རེད་ལེ། ད་དེ་ཐུག་པ་གྲ་སྒྲིག་བྱེད་ཀྱི་འདུག་ཨ་ནི་ད་དགོང་དག་འདུག་ཕྱིན་ད་ད་ལྟ་དགོང་དག་གི་ཆུ་ཚོད་ག་ཚོད་རེད་ཤག་6དང་སྐར་མ་11རེད་ཤག་དགོང་དྲོ་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel ཨ་བ་ཀུན་དགའ་ཕེ་མི་ལི། ཚང་མ་ལ་བཀྲ་ཤིས་བདེ་ལེགས། བ་རི་གོ་པེ་རི་པོ་ནོ་ཆོ་ཊོ་གོ། ཧེ་ལོ། ཏོ་ཧོབ་ཀར་ཏོང་ཁྱོད་ཚང་མ་བདེ་བོ་ཡིན་གྱི་རོ། བདེ་བོ་ཡིན་ཤག་རེད། ཡ་ཨ་ནི་ཚང་མ་བརྙན་ཐུང་འདི་སྤྲོ་བྱུང་རེ་བ་ཡོད་རོ། ཨ་ནི་ལའིཀ་ཤེར་གང་མང་མང་སྤྲད་རོགས་བྱེད། གལ་སྲིད་ཁྱོད་རང་ཚོ་བརྙན་ཐུང་འདི་ཡག་པོ་བྱུང་ཡོད་ན་རོ། ཨ་ནི་རྣམ་པ་ཚོ་ལ་མཉམ་དུ་ལྟ་ངེས་ཀྱི་འདུག་བྱས་ནས་ནང་གི་སྡེར་ཁ་རོ་ཅིག་ཅིག་བསྒྲིགས་ཡོད་བསམ་སོང་ཡོ། ཨ་འདི་ངེད་ཀྱི་སྟོན་ཊྲའི་བྱུང་རོ། ག་འདྲ་འདྲ་བོ་བསྒྲིགས་ཤག་ད་ཨ་མ་དང་བསོད་ནམས་ཁོས་ཀྱི་དང་པོ་དཀའ་ལས་ད་ཞུ་རྒྱག་སོང་ཡོ། ད་ང་ཚོ་ད་ཕྱི་ལོགས་དེ་ཞིག་འགྲོ་རོ། ཡིན་ན་དེ། འདི་ངས་ཨོན་ལན་ང་ཡིན་པ་འདི་ཡག་པོ་འདུག་འདི་ན་ཇུ་ཏ་ཡག་པོ་ཤོང་གི་འདུག་ལས་ཡོ། ཨ་ནི་ད་དེ་མཆོད་ཁང་གཅིག་སྟོན་རོ། ཨ་ནི་ཚེས་པ་གཅིག་ལ་རྣམ་པ་ཚོ་མཐོང་ཡ་ད་ཡིན་པ་ནེག་སི་ཊི་བི་ལོག་ན་རོ། ད་དེ་ནང་གི་མཆོད་ཁང་འདི་དེ་འདྲ་འདྲ་ཅིག་འདུག་ཨ་ཕ་དེར་ཅིག་འདུག Oh my God ཡར། Guys, check out. ཨ་ཕ་སྒོར་མོ་200་བཞག་ཤིག་ད་ཌོ་ལར་དེ་འདྲ་མི་འདུག་ཌོ་ལར་ཡོད་མ་གི་བཞག་ཡ་ད་ད། ཌོ་ལར་བཞག་ན་ཌོ་ལར་ལས་རེད་ལས་བྱས། རྩེད་མོ་རྩེ་ཡིན་ད། དེ་ད་དེ། སྡེར་ཁ་ག་འདྲ་བསྒྲིགས་ཤིག་མཐོང་དེ། Oh my God ཡ་སིང་ལངས་ཆེ། དོ། ད་དེ་ལུག་མགོ་དེ་ཡ་དེ་འདྲ་བཞག་པ་རེད། ལུག་གི་མགོ་དེ། ད་དེ་ལུག་མགོ་དེ་ད་དངོས་གནས་ཁོ་རང་ད་ང་ཚོ་དེ་ལོ་ག་ཚོད་འགྲོ་རེད། ད་ལུག་མགོ་དེ་ཕལ་ཆེར་ལོ་གཉིས་གསུམ་འགྲོ་ཚར་ཏེ་བེད་སྤྱོད་ཡོད་ཡོད་རེད་ད། ཨ་འདི། ཕྱི་མ། དོ། ཨ་འདི་མཆོད་གཤོམ། ཨ་འདི་བར་དུ་ལ་སང་ཉིན་ནས་མཆོད་གཤོམ་ལ་སྤྱི་བཏང་ནས་ཨ་མ་གིས་འདི་འོན་ཅོག་ཕུལ་དགོས་རོ། ད་ད་ལྟ་ལོ་གསར་རིང་ག་ལ་འབྲས་བླུགས་འདི་བཞག་ཤག་ཏིང་ནང་ལ་རོ། ཨ་ཏིང་གཞན་པ་དེ་ཚོ་ཁོ་ཞེ་ཨ་ལས་ཏིང་གཞན་པ་དེ་ཚོ་འདི་ནང་ལོགས་ལ་འདི་བླུགས་ཤག་དེ་ཀ་ཇུ། ཨོ། ཁམ་བུ་ད་དེ་ཛར་ཛུར་མང་པོ་ཞིག་འདུག་ཨོ་ཁེ། སོ་ཡ་ཨ་ནི་གའི་སི་ཕའི་ནལ་ལི་འདུག་བྱས་ནས་བརྙན་ཐུང་འདི་ད་ད་ར་མཇུག་སྡོམ་བྱེད་ཀྱི། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ར་ལ་རྣམ་པ་ཚོ་དགའ་རྟགས་སྤྲད་རོགས་གྱིས། ལའིཀ་ཤེར་གང་མང་མང་བྱེད་རོགས་གྱིས་རོགས་བུ་དོན་དར་གྱི། ཨ་ནི་ནེག་སི་ད་དེར་དགོང་དག་ངོ་ཤུ་དགུ་གླུད་དེ་མ་སྟོན་གྱི་རོགས། འདི་བི་ལོག་འདི་ཨ་ནི་རྣམ་པ་ཚོ་སང་ཉིན་ནེག་སི་བི་ལོག་ན་སླེབས་རེད་རོགས། ཨ་ནི་ཁྱོད་རང་ཚོ་སྤྲོ་བྱུང་རེ་བ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ཨ་ནི་བོད་རིགས་སྤུན་ཟླ་ས་ཕྱོགས་ག་བ་བསྡད་ན་ཚང་མ་ལོ་གསར་ད་རེས་ལོ་གསར་ད་རེས་གཞས་སྣ་འཁྲབ་སྟོན་ད་གལ་མེད་ས་ཡིན་ནའི་ཡང་ད་ཚང་མ་སོ་སོ་སོ་གི་བྱེད་སྒོ་རྣམ་ཚོ་དེ་བྱེད་རོགས། ད་གར་གར་བྱེད་དགོས་ཡོད་མེད་དེ་ཚོ་རོགས། ད་རང་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་བརྙན་ཐུང་སྤྲོ་བྱུང་རེ་བ་ཡོད། ཨ་ལའིཀ་ཤེར་གང་མང་མང་སྤྲད་རོགས་གྱིས། ཨ་ནི་བཱའི་བཱའི། ཨ་ཚང་མ་ད་ར་བཞག་གི་རོགས་བརྙན་ཐུང་། ཨ་ནི་བཱའི་བཱའི། ཚེ་རིང་། བོད་རྒྱལ་ལོ། བན་དེ་མ་ཏ་རམ།